ངེད་ཀྱིས་ནི་ཡུ་ཊུབ་ཀྱི་པེ་ཤ་དེ་བསགས་བསགས་བསགས་བྱས་ངེད་ཀྱིས་ཁང་པ་ཉོ། ཁང་པ་བཟོ་བཅོས་བརྒྱབ། ད་དེ་འདྲ་བྱས་ཡིན། ནི་ངས་ཁྱེད་རང་ཚོ་དེ་རིང་སྟོན་ཡིན་ལོ། ཨ་མ་བསྟན་བཟང་གི་ནི་ཧོམ་ཊུར། རུམ་ཊུར་ལབ་ར། ད་རུམ་ཊུར་ཡིན་ནའི་རེད། ཧོམ་ཊུར་ཡིན་ནའི་རེད། ད་ཡང་ཁང་པ་དེ་འདུག་སེ་ཁྱེད་རང་ཚོ་ལ་སྟོན་འགྲོ་སོང་། ཁྱེད་རང་ཚོ་ད་གཅིག་ལབ་ཡ་ཡོད། དེ་ནས་ཨ་མ་བསྟན་བཟང་གི་ཆེ་ནལ་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད། Like, share and subscribe. ཨ་ནི་གང་མང་མང་ལྟ་རོགས་བྱེད། ངའི་སབ་སི་ཀ་རའི་བར་ཡོད་པ་ཡིན་ན་ལམ་སང་ནས། ཡ་ད་ངས་དེ་རིང་ང་རང་ནང་འདུག་སེ་སྟོན་ཡིན། ཁྱེད་རང་ཚོ་ལ་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཐོག་མ་དང་པོ་དེ་ར་ག་ཡིན་ཟེར་ན་ཁྱེད་རང་ཚོ་ང་ལ་རྒྱབ་སྐྱོར་བྱས་བྱས་ངེད་ཀྱི་ཁང་པ་དེ་འདུག་སེ་བླངས་ཐུབ་རེད། དེ་རིང་འདུག་སེ་ངས་ཧོམ་ཊུར་འདུག་སེ་སྟོན་ཡིན་ལ། ཁྱེད་རང་ཚང་མ་ལ་ཡ་འུ་ཙི་ཙི་ཙི་ཡ། ཡ་ལགས་སོ། ཨ་ནི་ང་དེ་རིང་ཁྱེད་རང་ཚོ་ལ་སི་ཀི་རེཊ་ཅིག་ཨ་ནི་ཤེར་བྱས་འགྲོ་སོང་། ཨ་ནི་འདི་ག་རེ་ལབ་ན། ད་ལྟ་བར་དུ་ད་ངེད་ཀྱིས་ནི་བརྙན་ཐུང་བཟོས་ནས་ལོ་མང་པོ་འགྲོ་རེད། ལོ་མང་པོ་འགྲོ་བྱས་ང་རང་གིས་ནི་པེ་ཤ་ཡག་པོ་བསགས་ཡོད་ར། བསགས་རེད། དེ་རིང་ང་ནི་ཁྱེད་རང་ཚོ་ཉག་ཅིག་ཕེ་མི་ལི་རེད་ར། ཉག་ཅིག་ཡུ་ཊུབ་པར་ཕེ་མི་ལི་རེད། ནི་ཁྱེད་རང་ཚོ་ལ་ང་ད་དུས་ལབ་པའི་འགྲོ་སོང་། དེ་རིང་ངེད་ཀྱིས་ནི་ཡུ་ཊུབ་ཀྱི་པེ་ཤ་དེ་བསགས་བསགས་བསགས་བྱས་ངེད་ཀྱིས་ཁང་པ་ཉོ། ཁང་པ་བཟོ་བཅོས་བརྒྱབ། ད་དེ་འདྲ་བྱས་ཡིན། ནི་ངས་ཁྱེད་རང་ཚོ་དེ་རིང་སྟོན་ཡིན་ལོ། ཨ་མ་བསྟན་བཟང་གི་ནི་ཧོམ་ཊུར། རུམ་ཊུར་ལབ་ར། ད་རུམ་ཊུར་ཡིན་ནའི་རེད། ཧོམ་ཊུར་ཡིན་ནའི་རེད། ད་ཡང་ཁང་པ་དེ་འདུག་སེ་ཁྱེད་རང་ཚོ་ལ་སྟོན་འགྲོ་སོང་། ཁྱེད་རང་ཚོ་ལ་ནི་ལྟ་ལོ། ཨ་མ་བསྟན་བཟང་གི་ནང་། རི་ལུང་ལ་མང་པོ་འགྲིམ་བཞིན་འགྲིམ་བཞིན་ཡོང་ཡེ། ཕ་མ་ལ་སྤུན་མཆེད་བློས་གཏོང་ལ་བྱས་ནས་ཡོང་ཡེ། ཉིན་མཚན་ལ་མེད་པ་དཀའ་ལས་ལ་བརྒྱབ་ནས་ཡོང་ཡེ། སེམས་པའི་ནང་དུ་བླ་མ་ལ་སྒོམ་ནས་ཡོང་ཡེ། ཐམས་ཅད་མཁྱེན་པ་གསེར་ཁྲི་ལ་བཏེགས་ནས་མཇལ་བྱུང་། ང་ཡི་བླ་མ་སྐུ་ཚེ་ལ་རིང་བ་ཤོག། ཨོ་ཁེ། ཨ་ནི་ད་ངས་དེ་རིང་ཨ་ནི་མཆོད་ཁང་བྱས་རུམ་དང་འདུག་སེ་བསྟན་ཡིན། ཨ་ནི་དེ་རིང་ངས་མི་ལག་ཅིག་འདུག་སེ་བྱས་ནས་ཁྲིད་ལས་བ་ཀུ་བྱས་ནས་བི་ཌིའོ་བཟོ་རོགས་བྱེད་ལབ་བྱས་པ་ཡ། ཡག་པོ་བྱས་ནས་སྟོན་རག་མ་རེད། བྱས་ཙང་ཁྱེད་རང་ཚོ་ནི་ཨ་མ་བསྟན་བཟང་གི་སི་པེ་ཤལ་ཨ་མ་བསྟན་བཟང་གི་མཆོད་ཁང་དེ་དང་པོ་ང་ཚོ་འགོ་བཙུགས་ཡ་ཡིན། ཨ་ནི་གློག་འདུག་སེ་བྱས་ནས་སྤར་ར། ད་དཀའ་ལས་མང་པོ་རྒྱག་རྒྱུ་གི་འབྲས་བུ་འདི་སྨིན་རེད། ལྷན་རྒྱས་རྣམ་པ་ཚོ་ཨ་ནི་ཁྱེད་རང་ཚོ་སྨོན་ལམ་རྒྱབ་པ། ནང་ལ་མཆོད་ཁང་དང་ཨ་ནི་མཆོད་གཤོམ་དང་དེ་ཚོ་ཡག་པོ་ཡོད་ན་ཞལ་འདོན་སྐྱོར་ཡ་ཡིན་ནའི་རེད། སོ་སོ་ཨིན་ཝའི་རོན་མེན་ཊི་དེ་ནི་སྐྱིད་པོ་འདྲ་པོ་བྱས་ན་སོ་སོ་དེ་སེམས་པ་མ་སྐྱིད་པའི་དུས་ཚོད་དང་ཨབ་ཌའུན་ཡོང་གི་ར། འདི་པ་ར་དོ་ལ་དེ་ཞལ་འདོན་སྐྱོར་བྱས་ནས་སྐྱིད་པོ་ཞེ་པོ་ཡོད་རེད་ཨེ། རེད། ཚང་མ་བྱེད་རོགས་གནང་། ཨ་ནི་ང་ཚོ་དེ་ལ་ནི་མཆོད་མེ་མཚམས་མཚམས་དེ་ཞལ་པ་སྤེལ་དགོས་རེད། ཨ་ནི་མང་ཆེ་དེ་ང་ཚོ་གི་ཨ་ནི་མཆོད་མེ་སྤར་ས་དེ་ཨ་ནི་དེ་རུམ་ཆུང་ཆུང་ཅིག་བཟོས་ཡོད་རེད། ང་ཚོ་ན་ཕར་ཕྱོགས་དེ་མཆོད་ཁང་དེ་ནག་པོ་ཆགས་འདུག་ད་དེ། འདུག་སེ་རེད། འདི་ནས་བིའུ་སྐྱིད་པོ་ཞེ་པོ་རེད། མཚམས་མཚམས་ཚད་པ་ཚིག་ར། འདི་ནས་རླུང་བུ་སྐྱིད་པོ་ཞེ་པོ་རེད་ད་དེ། ཝའོ། འདི་ལག་པ་བཀྲུ་ས་དང་ཚང་མ་དེ། འདི་ཡོད་རེད། འོ་ར། ཡང་ནི་ཕེབས་ཤོག། ཡང་ད་ང་ཚོ་དུས་ཕྱིན་ཏེ་སི་ཊིང་རུམ་ནས་ལ་གཅིག་འགྲོ་ན། འདི་ངའི་ཨ་མ་ལགས་ཅིག་རེད། འདི་གཅིག་པ་གཅིག་རྐྱང་འདི་འདྲ་མང་པོ་ཡོད་ར་འདྲ། བཞིན་འགྲིམ་བཞིན་ཡོང་ཡེ། ཕ་མ་ལ་སྤུན་མཆེད་བློས་གཏོང་ལ་བྱས་ནས་ཡོང་ཡེ། ཉིན་མཚན་ལ་མེད་པ་དཀའ་ལས་ལ་བརྒྱབ་ནས་ཡོང་ཡེ། སེམས་པའི་ནང་དུ་བླ་མ་ལ་སྒོམ་ནས་ཡོང་ཡེ། ཐམས་ཅད་མཁྱེན་པ་གསེར་ཁྲི་ལ་བཏེགས་ནས་མཇལ་བྱུང་། ང་ཡི་བླ་མ་སྐུ་ཚེ་ལ་རིང་བ་ཤོག་ལགས། ཐམས་ཅད་མཁྱེན་པ་གསེར་ཁྲི་ལ་བཏེགས་ནས་མཇལ་བྱུང་། ང་ཡི་བླ་མ་སྐུ་ཚེ་ལ་རིང་བ་ཤོག་ལགས། ཉི་མ་ལ་མང་པོ་གོམ་པ་ལ་བརྒྱབ་ནས་ཡོང་ཡེ། དཀའ་ངལ་ལ་མང་པོ་གདོང་ལེན་ལ་བྱས་ནས་ཡོང་ཡེ། ལ་མོ་ལ་དང་པོ་ལ་མོ་ལ་གཉིས་པ་བརྒྱབ་དུས། སེམས་པའི་ནང་དུ་ཕ་མ་ལ་སྒོམ་ནས་ཡོང་ཡེ། ཤ་ཚ་བའི་ཕ་མའི་ཞལ་རས་ཡིད་ལ་འཁོར་འཁོར། ང་ཡི་ཕ། མཚམས་མཚམས་ང་དེ་ཞལ་འདོན་སྐྱོར་རྒྱུ་རུ་ཀུ་ཞལ་འདོན་སྐྱོར་ཅིག་ད་ང་ཚོ་ཏིས་ཅིག་ཐང་ཆད་ཀྱི་འདུག་ཨ། ང་མཚམས་མཚམས་དོ་ལ་དེ་ར་སོ་ཕ་ཁ་ལ་ངལ་གསོ་རྒྱབ་ཅིག་ཡ། འདི་ག་ལ་ངལ་གསོ་རྒྱབ། མཚམས་མཚམས་ལས་བྱས་ནས་ང་ལྟད་མོ་ལྟ་དེ་དུས་ལྟད་མོ་ཆེན་པོ་ལྟ། མཚམས་མཚམས་ལས་ནས་ཅིག་ཐང་ཆད་གཟུགས་པོ་གང་ཚ་མའིན་ལ་རེསྟ་དགོས་ར། དེ་ར་དེ་བྱས་ནས་ང་དེ་གཉིད་ཤོར་འགྲོ་འདུག་ད་དེ་ཉ་ཞིག་གི་འོག་ཁོང་ཆ། ཝེ། ཝེ་བཟང་མོ། བཟང་མོ། ཝེ། ཝེ་བཟང་མོ། བཟང་མོ། ཨ་མ་བསྟན་བཟང་། ཨ་མ་བསྟན་བཟང་། ཝེ། བཟང་མོ། བཟང་མོ། ཨ་མ་བསྟན་བཟང་། ལངས་ཝེ་ཞེ་ན་ཚང་ཟུག་ཏུ་ཚེ་རེ་ཏི་ཚོ་ཚེ་དོན་མེད་བིད་ལ། ལངས། དེ་ནང་གི་ངའི་ནང་རེད། ཉི་ལ་བེ་ཏི་ཏུས་ག་ལ། དྲི་མ་ཅན་སའི་སྐབས་སུ་རིང་ལ་ཁྱིམ་ཚང་འདི་ཡོད། ཡར་ལངས་འདུག་འགྲོ་དང་། ལངས་ཝེ་ཞེ་ན་ཚང་ཟུག་ཏུ་ཚེ་ཚེ་དོན་མེད་བིད་ལ། དེ་ནང་གི་ངའི་ནང་རེད། ཉི་ལ་བེ་ཏི་ཏུས་ག་ལ། དྲི་མ་ཅན་སའི་སྐབས་སུ་རིང་ལ་ཁྱིམ་ཚང་འདི་ཡོད། སྙིང་རྗེ། ཨ་ཡོ། ཡར་ལངས་འདུག་འགྲོ་དང་། མོ་གཟུགས་པོ་བཀྲུ་ག་འགྲོ་ས་ཡ། གཟུགས་པོ་བཀྲུ་ཤི་རིང་ལ་ང་ཏིས་ངལ་གསོ་རྒྱབ་བསྡད་ཡ་མི་ཟ། ང་རང་ནང་རེད་བསམ་ནས། ཨ་མ། काश मेरा ऐसा कब होगा ले जा। तो मेहनत बहुत करना बाकी है, अभी तो बहुत मेहनत करना बाकी है। सब सपोर्ट जरूर करिए। हम जैसा ཉི་མ་ཅིག་ཡོད་དེ་ཁང་པ་འདྲེ་རྒྱབ་པའི་གི་དམིགས་ཡུལ་ཡོད་ད་ལོ། འདི་ཚང་མ་སུས་བཟོས་འདུག་རེད། ཁྱེད་རང་ཚོས་བཟོས་འདུག་ད། ཁྱེད་ཚོ་གིས་སབ་སི་ཀ་རའིབ་བྱེད། བིའུ་ཡག་པོ་བྱེད་ན། རྗེས་མ། ཨ་དེ་ས་ཡ་ཉི་ལམ་མི་གཞན་པ་ལ་ལ་ཁ་འགྲོ་ར། ཨ་མ་བསྟན་བཟང་ཀ་ལེ་དམ་ཤེས་ལ། མི་གཞན་པ་ལ་ལ་ཁ་འགྲོ་ར་དེ་དུས། དེ་དུས་མི་གཞན་པ་ཡ་ལ་ཝེ། ཡ་ལ་ཝེ། ཡ་ཡ་ནི་ངས་ཁྱེད་རང་ཚོ་སྟོན་གི་སྟོན་གི་བྱུང་ལ་ང་ཚོ་ག་བ་འདྲེར་ཞེ་ལ། ཨ་ནི་གལ་སྲིད་མོ་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་དྲན་པ་མ་བརྗེད་མ་ཞིག་སབ་སི་ཀ་རའིབ་བྱེད་ཡ་དང་ཨ་ནི་བེལ་ཨའི་ཀོན། བེལ་ཨའི་ཀོན་དེ་མནན་ན་རྗེས་མ་མོ་གི་བི་ཌི་ཡོ་བླུགས་པ་དང་ལམ་སང་ཁྱོད་རང་ཚོ་ལ་ཁ་པར་ནོ་ཊི་ཕི་ཀེ་ཤན་སླེབས་ཀྱི་ཨང་ད་རེ་ལ་བིའུ་ཡག་པོ་བྱེད་རོགས་གྱིས། མོ་བི་ཌི་ཡོ་དཔེ་ཡག་པོ་བཟོས་ཀྱི་འདུག་མུ་མཐུད་རོགས་པ་བྱེད་རོགས་གྱིས། ག་རེ་སབ་པོར་ཊི་བྱེད་རོགས་གྱིས། ཨོ་ཁེ་ས་བ་འགྲོ། ཡ་བཀྲ་ཤིས་བདེ་ལེགས་བསྐྱར་དུ་ར་ད། ཨེ་འདི་ང་ད་ཆེ་བོ་འདུག་ད། སོ་རི། ང་དང་ཨ་ནི་ཊི་བེཊ་ཚེ་རིང་ཨ་ནི་ང་གཉིས་ད་ད་ལྟ་ཨ་བུ་ཀ་མ་ཀེ་ཧྥེ་ལ་འདུག་བྱས་ནས་འགྲོ་ཡ་ཡིན། ཨ་ནི་ཊི་བེཊ་ཚེ་རིང་ཁོ་རང་གི་མོ་རང་གི་རོགས་པ་མང་པོ་ཅིག་ལ་ཡ་སྐད་བཏང་ཤག་ར། ད་ཡིན་ནའི་ཁོ་རང་ཚོ། ཁྱོད་ངོ་ཤེས་ཀྱི་རེད་རོགས་པ་དེ་ཚོ། ངོ་ཤེས་ཀྱི་ཡོད། ང་ཚོ་ངོ་ཤེས་ཀྱི་ཡོད་རེད། ཁོ་རང་གིས་ནི་ང་གཉིས་རོགས་པ་པུ་ར་ངོ་ཤེས། ཕ་རེན་ཌི་ཚང་མ་འདི་རེད་ཤག་ངེད་ཀྱི་ཕ་ངོ་ཤེས་ཀྱི་ཡོད། མོས་ངོ་ཤེས་ཀྱི་ཡོད་འདྲ་ཡོད། ང་ཡི་འཆམ་པོ་ཡོད་ར། ཨ་ནི་ད་ཡང་ཁོ་ཚོ་སྟབས་སྡུག་པ་ཅིག་ལ་ནི་ཁོ་རང་ཚོ་ལ་ནི་ད་ལྟ་ལས་ཀ་མང་པོ་ཞིག་འདུག་ལབ་ཟེར་ར། བྱས་ཙང་འབྲས་ཚོས་མི་འདུག་འབྲས་ཚོས་ཁ་ཤས་འབྲས་ཚོས་མི་འདུག་ཁ་ཤས་ཁ་ལག་བཟོས་དྲན་པ་བརྗེད་ཤག་དེ་འདྲས་ལབ་ནི་ད་ཨེག་སི་ཀིའུ་སི་མང་པོ་ཅིག་འདུག་སྤྲད་ ཀུ་ཀར་གཅིག་མ་ཞིག་མི་འདུག་ཁ་ཤས་ཀུ་ཀར་གཅིག་མ་ཞིག་མེད་ལབ་ཟེར་ར། ད་ཡིན་ནའི་ག་ཚོད་ཅིག་སླེབས་ཐུབ་ཀྱི་འདུག་ཨ་ནི་ང་ཚོ་སྟོན་གི་སྟོན་གི་བྱེད་འོ་ར། ངེད་ཀྱིས་འདུག་སེ་བྱས་ན་ང་རང་ངོས་ནས་བརྙན་ཐུང་འདུག་བཟོས་ཡིན། ཨ་ནི་ཊི་བེཊ་ཚེ་རིང་མོ་རང་མོ་རང་གི་སའིཌ་ནས་བརྙན་ཐུང་བཟོས་རེད། ཁྱེད་ཚོ་གཉིས་ཀ་སི་ཕྱོགས་ནས་ནི་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ཟེར་ལབ་ཡིན་ལོ། ལགས་སོ། ད་ང་ཚོ་ཨ་བུ་ཀ་མ་ཀེ་ཧྥེ་ལ་འགྲོ་ཡ། ང་ཡི་ཕར་སི་ཊའིམ་ཡིན། མོ་རང་ཡ་ནི་ཕར་སི་ཊའིམ་རེད། बुरी तरह first time. མོ་ད་बुरी तरह first time ཡིན་ལགས། ད་ག་ད་ཕར་སི་ཊའིམ་ཡིན་ད་ལོ། ད་འགྲོ་གི་ནང་སོ་སྟེ་འོ་ལོ། ཁྱོད་དེ་མུག་ཏི་འགྲོ་ཆ་ད། ཁ་ཚ་བརྡབ་སྐྱོན་ཡོད་ཟེར་རེད་ཨ་བུ་ཀ་མ། ཡ་ད་འགྲོ་ཡ། ང་གཉིད་ལམ་མང་པོ་བཏང་གི་འདུག་ཡ། འོ་དེ་གི་བརྡབ་ཀྱི་འདུག་ཚང་མ། ཡ་ད་ང་ཚོ་ཨ་བུ་ཀ་མ་ ཀེ་ཧྥེ་གི་ཕྱི་ལོགས་ལ་ད་ངས་སྦག་སྦག་དེ་དེ་བཞག་ཡིན་ར། འཛུལ་འགྲོ་ཡིན་ར། ག་ནས་ཚོ་ལེས་ར་ཀེ་ཧྥེ་ཕྱི་ལོགས་ལ་ཡོད། ད་དེ་ནང་ལོགས་ལ་འཛུལ་འགྲོ། སྟོན་གོ་ལ། ད་བུ་ག་མ་ཁོ་རང་གི་བརྙན་ཐུང་ནང་དུ་ཁྱེད་རང་ཚོ་མཐོང་ཚར་ཡོད་རེད། ད་ཨ་མ་བསྟན་བཟང་གིས་ཅིག་སྟོན་གོ་ར། ཡ་ད་ང་ཚོ་འགྲོ་ཡིན་འདུག་ལ། ཡ་ད་ཁྱེད་རང་། ཡ་ད་ལེས་སོ། བུ་ག་མ་གི་ཀེ་ཧྥེ། དེ། ཨ་བུ་ཀེ་ཧྥེ། ཨོ་ཧོ་པེན་ཌ། ཨོ་པེན། མོ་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 ས་དེ་ཤི། ཡ་ད་ང་ཚོ་འགྲོ་ཡིན་འདུག་ར། ཨོ་པེན་ལ་སྟེ། ཨོ་ཁེ། ཝའོ་ཀི་ཏ་ལ། དེ། འདི་ནི་ད་བང་གི་མི་ཤེས་པའི་ཤ་ལས་པ། ནའི་ཕེ་མོ་མི་ཤེས་པ། ངའི་པ་ཝར་གི་མི་ཤེས། ཐམ་འཇམ་ཅན་ང་ལ་ཨེ་འདི་ཅི་བྱས། ཨེ་རེད་ཟེར། ཨེ་ཅི་དེ་དང་ཀེ་ཧྥེ་ལ་ཤེས་དང་ཐམ་ནེ་ལེན་ཤེས་ཡིན་ད་མཉམ་དུ་ཡིན། ཨོ་ཁེ། ད་ཞིག་གཏོང་ས་མོ་ཅི་ཙམ་ནས་གཏོང་། སོང་སྟེ། སོང་སྟེ། འོན་ཀྱང་། མིག་ལ་ལྟ་ན་ཁ་ན། མིག་ལ་ལྟ་ན་ཁ་ན། དྲན་ཤེས་སྐྱོ་སྐྱོ་ལ་ཅི་ཡང་འགྲོ་དགོས་འགྲོ། ཨ་ནི་ཁོ་ནི་ནི། ཤ་མོ་ནི། ད་ང་ཚོ་རྗེས་རོགས་པ་ཅིག་སླེབས་སོང་། ཨ་ནི་ད་འདི་ཝེཇ་ཀིམ་པབ་ཅིས་ཀིམ་པབ་རེད་ཤག་འདི་ཆི་ཀིན་ཀིམ་པབ། ཆི་ཀིན་པོ་ད་ལྟ་དུ་ནི་ཞིམ་པོ་ཞིག་འདུག་འདི་ཆི་ཀིན་རེད། འདི་ཅིས་དེ་དུང་དང་ཅིས། པི་ལེཊ་དེ་དང་ཁོ་རང་གི་འདྲ་བོ་འདུག་དང་ནོར་ས་དང་། ཨེ། ཞིམ་པོ་འདུག་དངོས་གནས་ཞིམ་པོ་འདུག་དྲི་མ་ཞིམ་པོ་དངོས་གནས་ཞིམ་པོ་འདུག་དེ་དག་ལས་རིམ་ཆོག་པ་ཞིག་ནང་ལྟར་ཞིག་ལེན་འདྲེ་ཞིག་རེད། ཅི་ཀིན་རེད། འདི་ཝེཇ་ར། འདི་ཅིས། ཅིས་པོ་ནི་ཚར་སོང་ཡ་ར་ཅིས་མེད་ར་ཅུང་ངུ། ད་ང་ཁོ་མ་འདྲེ་རྡ་རམ་ས་ལ་ལ་ལོ་གཉིས་སྙེམ་ཟ་ཡོད། ད་འདི་ཡང་ལོ་གཉིས་རྗེས་ལ་ཟ་བས་ད། འདི་ནི་ཨ་ཅག་འདུག་འདི་ཡང་མ་འདི་དེ་ག་ན། ཨ་ནི་འདི་ཨེ་འདྲ་པོ་རེད་རེད། འདི་ཅི། ཨ་ནི། ད་འདི་ཀོ་རི་ཡན་ང་ལ་ཟེར་ཀོ་རི་ཡན་ཟེར་ན་འདྲ་ཆགས་རེད། ད་འདི་ང་ཤེས་ཀྱི་མེད། Chicken chip try བྱེད། པེན་ཌ་མོག་མོག་པེན་ཌ་འགྲོ་གི་འདུག་ཨ། ཡ་ད་ང་ཚོ་ནས་པེན་ཌ་མོག་མོག་ཟ་ཡ་ད། ཞོ་དེ་པགས། ངས་ད་པའུ་ཙི་ཡིན་ཟེར་ན། ཨིན་ཇི་དང་རྒྱ་གར་གྱི་པེན་ཌ་མོག་མོག་རུ་ཞིག་ཡོད་ཟེར། ངས་ད་པའུ་ཙི་ཡོད་ཙི། པའུ་ཙི་རེད་ཤག་ང་ཚོ་བོད་པ་གི་པའུ་ཙི་རེད་ཤག་ཨ་ནི་ཞོ་དེ་འདི་རེད་ཤག་ཚ་པོ་ཞོ་ཅིག་ཡོད། ཞོ་ཨེ་ནི་ཡོད་མི་འདུག་ད། ཅི་འདྲ་བོ་ཞིག་ཅོ་སོ་མ་ཡོ་ཡོ། མ་ཡོ་ནེ་སི་འདྲ་བོ་ཞིག་ཊྲའི་བྱེད་པ་ཞོ་རུ་པ། ཁམས་པ་ཁ་ལག་པས་འོ་ཟེར་ཁོ་ལས། འདི་ལས་འདི་ཞོ་དེ་དཔེ་ཞིམ་པོ་ཞིག་དཔེ་ཞིམ་པོ། ཞོ་དེ་དག་དཔེ་ཞིམ་པོ་དག་ཚང་མས་ཁ་ལག་ས་ལ་གང་ས་ནས་དཔེ་ཞིམ་པོ་ཞིག་ཨོ་ཀ་མོ་ཀ་ལས་ནས་ཁ་ལག་ཞིམ་ཅིག་འདུག་ཟེར། གྲབ་གྲབ་རེད་འདུག་ལས་ད། འདི་ཁོ་རང་གི་ཟ་ཁང་རྒྱལ་ནི་སི་པེ་ཤ་ལིསི་དེ་རང་རེད་ལས། འདི་ཁོ་རང་ལས་ཡག་པོ་འདུག་མ་ཤེས་ཞིབ་ཆ་འདུག་ཞོ། རེད་རེད་ཟ་ཁང་འདུག་ཨོ་ཀ་མོ་ཁོ་རང་ལ་ཚིག་ཁྱི་ཤ་རེད་ཟ། ས་ཏ་རོ་ཞིག་ཏུ་ད། ཤི་དྲི་ཡ་ཆང་ཚ་རྒྱལ་ཟེར། བ་མོ་སི་ཀ་ཏུ། ད་ཨ་རི་ནས་དཔའ་མོ་སླེབས་ཡོད། དཔའ་མོ་སླེབས་ཡོད་དེ་ལ་ད། དཔའ་མོ་གཅིག་ལ་ཡིན་ད་དེ། གཅིག་ལ་ཡིན་ད་གཅིག་ལ་ཚེ་རིང་དཔའ་མོ་འདི་སྐྱབས་པོ། तेरे माल पे हाथ मत। ཨ་མ་ལ་ལབ་ཡིན་གྱི་ད་ཅིག་བྱས་ན། ཨ་མ་ལ། འདི་ཞོ་དང་འདི་མིག་སི་ཆེན་ཟ་ན། ང་མིག་སི། ཨ་འདི་ཆེན་པོ་ཡག་ཤི། ཞིམ་པོ་གི་དེ་མོ་ནི་ཞིམ་པོ་གི་ཁྱོད་རང་ཚོ་སྐྱེ་ན་ར། དེ་ང་ལ་འགྲིག་ཤི་ར། ང་དང་ཡང་། ཀིམ་པབ་འདུག་ཨེ་འདྲ་ཕཱསྟ་ཕུཌ་འདུག་ཨེ་འདྲ་དགོས་མེད་ན། འདི་ཟ་ན་འགྲིག་ས། ང་ཡང་ཀིམ་པབ་དགོས་ཡོད་ར། འོ་ཅིག་ཀིམ་པབ་རག་ཨ། ཁོ་ཚོ་གཉིས་དགོས་མི་འདུག་ཀིམ་པབ། མེད་མེད་ལབ་ནས་ད་ནི་གཅིག་མོ་ཚར་སོང་། མེད་མེད་ལབ་ནས་རྐང་གསུམ་མོ་ཚར་སོང་། མེད་མེད་ལབ་ནས་ང་ལ་ནི་རྐང་གཉིས་མི་ཤེས། दीदी वाह दीदी। नहीं, नहीं। दीदी वाह दीदी। मतलब, what is this? दीदी। དེ་ནས་ཨ་མ་བསྟན་བཟང་གི་ཆེ་ནལ་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད། Like, share and subscribe. ཨ་ནི་གང་མང་མང་ལྟ་རོགས་བྱེད། ངའི་སབ་སི་ཀ་རའི་བར་ཡོད་པ་ཡིན་ན་ལམ་སང་ནས་པ་སངས་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་རོགས། Yeah, yeah, thank you. ཐུགས་རྗེ་གནང་། ཡ་ད། ཤི་མ་ཤི་ས་ར། ཐང་ཆད་ས་དེ་གསང་སྤྱོད་སྒུག་བསྡད་ཡོད། ཨ་ནི་ཁ་ལག་དཔེ་ཞིམ་པོ་འདུག་ང་སྐད་ཆ་དྲིས་ཟིན་རྗེས་ཁ་ལག་ག་འདྲས་འདུག་ས། ཁ་ལག་དངོས་གནས་ཧང་ལས་པ་ཡག་པོ་འདུག་ནང་གི་ཅིག་ཁ་ལག་འདུག་འདུག་ར། དཔེ་ཞིམ་པོ་བྱུང་ས། ཨ་ནི་ང་རྗེས་ནས་སླེབས་འོང་ལ་ཡིན་པ། རྗེས་ནས་ང་དུམ་བུ་ཁྲིད་ནས་སླེབས་ཡིན་པ། ཡང་དུས་ཚོད་ཇི་རག་སོང་ན། ཨ་ནི་འདི་ག་ལ་ཁོ་རང་ངའི་མེན་པ་ཉལ་ཅིག་དེ་ལ་ཨ་ནི་ལབ་ར་བྱེད་ད་ལ་ཡིན་པ། ཨ་མ་བསྟན་བཟང་སབ་སི་ཀ་རའིབ་བྱེད་ར་བྱེད་ད་ལ་ཡིན་པ། ཡིན་ད་ཡིན་ལ་སྙིང་རྗེ་ལམ་སང་ཁོ་ར་ཁ་བཟང་པོ་བཤད་ར། ནམ་རྒྱུན་དངོས་གནས་བརྙན་ཐུང་ལ་ག་འདྲ་ཡོད་པ་དེ་རང་ཅག་དེ་བཤད་ཡང་མི་ཁ་ཤས་འདྲི་འདུག་ཨ་ཡ། བི་ཌིའོ་ཡུ་ཊུབ་པར་ཡིན་ལབ་ནས་ཡང་། སོ་སོ་འགྲོ་དེ་འདུག་ཡ། འདི་ཡང་འཚེར་པོ་འགྲོ་འདུག་འདི་ག་ང་རང་གཅིག་པུ་གཅིག་པུ་ངོ་མ་ནི་ཧ་གོ་ས་ད་གོ་ཅིག་བརྙན་ཐུང་ང་ཚོ་ལྟ་གོ་ར་ཡ། ཨ་ནི་བི་ཌིའོ་ག་རེ་ཟ་ཀེ་ཧྥེ་གསར་པ་ཅིག་སྒོ་ཕྱེ་ཕྱེ་ལ་ཡོང་གོ་ཡོང་གོ་བསམ་ཡ་ནི་འཚེར་ངེས་འགྲོ་ཅིག་འདི་ག་ང་རང་ཡང་ཡུ་ཊུབ་པར་ཆུང་ཆུང་ཅིག་ད་ཡ། ང་ཚོ་འཚེར་པོ་འགྲོ་ཞིག་རང་ཡིན་དེ་ལ་ཡིན་པ་ངོ་མ་ནི་ཡོང་གོ་ཡོང་གོ་བསམ་པའི་འཚེར་འཚེར་མ་རེད་འཚེར་མ་རེད་ལ་ས། དེ་རིང་ཡག་པོ་ཅིག་ལ་རེད་དེ་ག་ཅིག་རེད་མོ་ར་ཡ་ནི་ཅིག་འགྲོ་བ་ལ་ས། ངའི་ནང་དུ་གྲོགས་པོ་མང་པོ་སླེབས་དང་དེ་རིང་སླེབས་ད་ཡོད་མ་རེད། འདི་ག་ལ། ཡེ་ཤེས་མོ་རང་གཅིག་པུ་ཅིག་ལས་བྱེད་མི་རག་སོང་། ང་རང་ཚོ་སྐྱིད་པོ་དཔེ་བྱུང་སོང་། ད་ང་ཚོ་དུས་ཚོད་འདི་ཅིག་ལྷག་ཞིག་རག་ངས་ས་ཆ་སྐྱིད་པོ་ཅིག་ལ་ཁྲིད་དགོས་ནོ། ང་འགྲོ་ཚར་ད་ཡ། ངའི་གྲོགས་མོ་ད་ལྟ་དྲི་བ་ཚེ་རིང་འགྲོ་ཡོད་མ་རེད། མོ་ལ་ཁྱུག་ཅིག་སྟོན་བྱས་ཡིན་པ། ད་ང་ཡི་དུས་ཚོད་ཞེ་དྲག་མེད། ཨ་ནི་ཆུ་ཚོད་གཅིག་ད་ལྷག་ཅིག་ད་ལྷག་ཤག་ཨ་ནི་མགྱོགས་མགྱོགས་བྱས་ཡིན། ལོ་གོ་ཆེན་པོ་རེད་ལ་ཆེ། ཨ་མ་ཤོ་འདྲ་པ་ནི་མ་ཅི། མ་མ། རང་ནས་ཆུ་བྱས། མི་ཤེས་རེད། ད་ཅི་ད་བང་མིག་ཤེལ་གོ་ག་འདུག་མིག་ཤེལ་རེད། དེ་འདི་སྐྱེ་མི་དེ་མིག་ཤེལ་འདྲ་པོ་འདྲ་དགོས། ད་རིང་ད་བང་རེད་ཤག་ཁ་སང་ཞེ་པར་འདུག་ཅེས་ཟེར། ད་ཡུ་ཊུབ་པར་ཡིན་ན་འདྲ་མི་འདྲ་གོ་ད་ཡ། ད་བཅོམ་ཁ་མ་ཡོད་མ་ཞིག་ང་ཉར་གི་མར་ད་ལ་ཡི་ད་ངོ་མ་ནི་ཡ། བཅོམ་ཁ་མ་ཡོད། ཁག་པ་རྫིག་པོ་དེ་ངའི་མར་ད་ཁོ་ཅི་སེ་ང་མ་ཡོད་ལོ། ང་ལ་ཁེ་ཁོ་ཅི་མེད་ད། जाएंगे। ད་བཟང་མོ་ཡོད་ཨི་ཙི་གོ་ཅང་མ་མ་ཅི་ལས་ཡིན་ཤོ། སི་སི་བཟང་མོ་ལི་ད་ད་དེ་ནི་ག་རི་ག་ས་སི་སི་སི་མ་འདི་ད་སི་སི། མུ་ཏེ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 ། མ་ར་ལམ་ཁ་དེ་སྐད་ཆ་ཡོད་ར། ཕ་བའི་དེ་རེད། ངོ་མ་ངའི་བརྙན་ཐུང་ལྟ་མཁན་རྙིང་པ་ཡིན་ན་ཧ་གོ་གི་རེད། བ་ལ་རི་སོར་ད་དེ་ཚོ་སྐྱིད་པོ་ཡོད། དེ་ཀེམ་པིང་བཙུགས་ས་འགྲོ་གི་རེད། མོ་ལ་དེ་ཞིག་སྟོན་དགོས་བསམ་ས་སྙིང་རྗེ། ས་ཆ་དོ་སླེབས་མི་འདུག་མོ། ད་ང་གོམ་པ་རྒྱག་འགྲོ་དགོས་ལེ། ཨ་ནི་ཤོག་མོ་ད་པ་ལོ་ཁྱེད་རང་གཉིས་སྦག་སྦག་བཏང་ནས་ཤོག་ལ་ཡིན་པ། ནི་ཤོག་མོ་ཅི་ད་ནི་སྦག་སྦག་ད་ཡག་པོ་བཏང་གི་འདུག་ལ། དེ། ད་ཁོ་ཡིན་ལེ་ཡོད་དེ་དེ། ཨི་བི་པ་ལོ་ཁྲིད་ནི་འགུ་དེ་དེ། འགྲོ་འགྲོ་འགྲོ། ཁྱེད་རང་གིས་རྒྱོབ། ཁྱེད་རང་གིས་རྒྱོབ་རྒྱོབ། དེ་ཤང་མོ་ག་རེ་འདུག་ལ། ཌྲའི་ཝར་ག་རེ་འདུག་ལ། Truck the heavy driver. ང་ཡོ། དེ་རིང་ཞོགས་ཀས་ཝོག་འགྲོ་ཡ་རག་མ་སོང་། ག་ཡི་ས་ང་ཞོགས་པ་ཁ་ལག་དང་ཚང་མ་བཟོས་ནས་བཞག་འོ་ར། བུ་གུ་ལ་དགོང་དེ་ཡིན་ར། རྒྱུག་ཤ་གྲ་མ་ལོན་ལེན་པ། གྱེན་དེ་གང་ཚ་རྒྱུག་ཤ་ལོན་ལེན་ཡིན། ང་ཁོ་རང་གཉིས་བ་ནས་ཡོང་གི་འདུག་ཏང་ཚོ་སླེབས་འགྲོ་འདུག་ཤ་ཤ། ཏང་ཚོ་སྦག་སྦག་དེ་བཞག་ཡིན་ར། དེ་ནི་ཕར་ལམ་ཁ་དེ་བཞེས་ན་ཚོ་ཡོད་རེད། ང་ཚོ་སེམས་ཁ་གོམ་པ་རྒྱག་བྱེད་འགྲོ་ཡིན། ད་སླེབས་འགྲོ་འདུག་ར། དེ་ལྟ་ན་ནག་ཅེ་ས་ཏིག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 ་མ་རེད་ཀ་ས་ཕ་ཆོ་ཆོ་ལ་ཨིག་ཏུང་རེད་ཤ། མ་རེད་ན་ཤི་གི་ཡ། པེ་རིས་འགྲོ་ཡ་རག་མ་ར། བི་ཟ་ཀེན་སེལ། ཨ་ཡ། ད་སླེབས་འགྲོ་དེ་ཆུ་སྐྱེས་གོང་རེད། འབུམ་12་15་ཅིག་ནས། ཨ་ཡ། Wow, get ready. One, two, three. Yeah. ཡ་ད་ཀ་ཤི་མིར་གྱི་ག་ལི་རོ་ཐང་གི་ཅ་ར་जब तेरी याद आए तो छोड़ दे पराए। ཕ་བི་མཐོང་དེ། ངོ་མ་ང་ཐེངས་མ་གཉིས་གསུམ་ཅིག་དེ་སླེབས་ཚར་རེད། ད་ད་ལྟ་ཁོ་ཚོ་གི་བོད་པ་གི་རྒྱལ་དར་བཙུགས་ཤག་ཁོ་ཚོ་གི་ཕ་བི་ཟ་ཁང་། ཁྱེད་རང་ཚོ་ངས་ཛུམ་བྱས་ནས་སྟོན་ཐུབ་ཀྱི་ཡོད་ན་མེད་ན། མཐོང་དེ་ཕ་གི། བོད་པ་རྒྱལ་དར་མཐོང་དེ། ད་ངས་ཕར་མདུན་ལ་འགྲོ་ར། ང་ཚོ་གྲང་མོ་ཞིག་གཏོང་ང་ཚོ་ཕར་ལོག་འགྲོ་ཡ་ཡིན། ང་ཚོ་ཚོ་བྱེད་པ་ནི། ཡ་དེ་སྐྱིད་པོ་ག་འདྲ་འདུག་ད། ཡ་ད་དེ། ནང་ལོགས་སྐྱིད་པོ་དེ་བོད་པ་དར་ཆ། नमस्ते, नमस्ते, नमस्ते। ཁྱེད་རྫིག་པོ་ཞིག་འདུག་ད། ད་ངས་ནང་ལོགས་འདི་ཡབ་ཞིག་སྟོན་འོ་ལོ། ཟ་ཁང་སྐྱིད་པོ་ཡོད་ཆོག་མ་གོ་མ་ཉན་ཉན། ད་དེ་ལ་ལྐོག་མ་ཞིག་མི་འདུག་ར། ད་ལྐོག་གཏོང་རྒྱུ་རེད་ཤག་ཡ་ཡེ་ཤེས་ཡག་མོ་གཅིག་བླུགས་ད་ད་ཁ་པེ་ནས། ཨའི་སི་ཁོ་ར་ཤི་མོ་ཤི་ལ་གྲང་མོ་གྲང་མོ་དགོས་ལན་པ། ཨོ། ཨ་མ། སྐྱིད་པོ་མཐོང་གི་འདུག་ད་ལྗང་གུ་རྒྱབ་ལ་བོད་དར་ལྕོག་འདི་ཤ་ར་བེ་རི་འདི་ཏུ་གེ་ཐུག་སྐབས་གསུམ་འདི་ཤ་ཆ། Sunday. ཨ་མ། ཡ་ད་མ་དེ་ས་ཏུང་ཏུང་། ད་མེད་མེད་མེད། ད་ཏིས་ལུ་གོ་ལེ། ད་མང་པོ་གཏོང་ད། ཏི་ཅིག་ལུ་གོ་ལེ། ཡ་ད་མ་དེ་ས་ཏུང་ཏུང་། ད་ད་མེད་མེད་མེད། ད་ཏིས་ལུ་གོ་ཡ། ད་མེད་དངོས་གནས་མེད། ཏིས་ལུ་གོ་ལེ། མེད་མེད་མེད། ཨ་ཡ་ལུ་གོ་ལེ། མེད་མེད་མེད། མེད་མེད་མེད། ཨ་ཙི་མེད་ལ་ད་དེ་འདྲ་མང་པོ། ཀོ་ཀ་ཏུང་ཏུང་ད་ར་སི། ཁོ་ངོ་ཤེས་ཀྱི་མ་རེད་ད། ད་སྤུ་གུ་20་ནས་40་ཐོག་མོར་ད་མིག་ལ། ཨ་ཡ་ཀྱི་ཉའོ་དེ་ད་ས་ཆ། དེ་ནས་སྦག་སྦག་ཐྲི་ཨི་ཌི་ཡཊ་གི་སྦག་སྦག་འདྲ་བོ་བྱོས་རེད། འོང་དེ་ས་བཟང་དེ་འགྲོ་དེ། ད་སྡུག་ཤོས་ཤོས་ཁོ་ཚོས་ར། ས་ཆ་ཆེན་པོ་ཟེར་དོ། འདི་བར་བར་སྐྱོར་བྱ་དུ་ད། འོང་དེ་མི་འདུག་ད། ཁོ་ཚོས་ཀྱི་དེ་ས་ཆ་དཔེ་ཆེན་པོ་དེ་འདྲ་བཟོས་དུ་ཡོད་ས་རེད། མཐོང་ཡ་མི་འདུག་སྦག་སྦག་འདྲ་བོ་དེ། ཡ། ད་མང་ལ། ཡ། ད་འདུག་བྱས་ན་ཚོ་ལོག་འགྲོ་ཡ་ཡིན་འདུག A few moments later. ཡ། ད་ང་ནང་ལ་རྡེའུ་ཐང་པོ་ཆེ་འབྱོར་ཚར་སོང་། ངམ་འདྲ་འོར་སྐྱེལ་འཇོག་ཨ། ཉི་མ་ཕྱེད་ཀ་རག་ཡ། དེ་ཡང་མགྱོགས་མགྱོགས་སླེབས་མ། ཁོ་ཚོ་ངེས་པར་བཞག་ཞེས་ཁོ་ཚོ་ཕ་ནས་ཁོ་རང་ཚོ་ཊེག་སི་ཟིན་ནས་འགྲོ་གི་ཡིན་ལ་ཟེར། ང་ནང་རྡེའུ་ཐང་པོ་འབྱོར་སོང་ལ་ཡང་དེ་རིང་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཡང་ད་ང་ཚོ་མི་མང་པོ་རོགས་ཅིག་ལས་ཕྱིར་ད་ར་ད་ཡིན་ནའི་ཁོ་ཚོ། ལས་ཀ་འདྲ་བོ་ཅིག་འཕྲད་བྱས་ཨ་ནི་འདུག་སེ་ཡོང་ཡ་རག་མ་སོང་ཨ། ད་དེ་འདྲའི་འདྲ་བོ་ཅིག་ཨ་ནི་ཁྱེད་ཚང་མ་ངའི་བརྙན་ཐུང་ཡག་པོ་མཐོང་སོང་ན་ཨ་ནི་དགའ་རྟགས་དེ་འཇིགས་མི་འཇིགས་སྐྱོར་རོགས་གནང་། ཨ་ནི་བརྙན་ཐུང་དང་གི་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་བྱེད་ལོ། ཡ་ཡ་ཨ་ནི་ཚང་མ་ཨ་ནི་དགེ་བོ་བྱས་ནས་བཞུགས་རོགས་གནང་། སེམས་པ་བཟང་པོ་བྱེད་རོགས་གནང་། ཞལ་ལག་ཡག་པོ་མཆོད་མ་རེད། ཨ་ནི་ནེག་སི་བརྙན་ཐུང་ལ་མགྱོགས་པོ་མཇལ་ཡོང་།